ད་རྣམ་པ་ཚོས་མཁྱེན་གསལ་ལྟར་བཞུགས་སྒར་རྡ་རམ་ས་ལའི་ཁུལ་ལ་ཡ་ཆར་དུས་ཆགས་ཀྱི་ཡོད་རེད། ཆར་དུས་ཀྱི་རྐྱེན་པས་ད་བཞུགས་སྒར་རྡ་རམ་ས་ལའི་གཡས་གཡོན་ལ་ཡ་ལམ་ཁ་མང་པོ་ཞིག་འཕྲོ་བརླག་ཕྱིན་ཤག་ད་ག་ནང་བཞིན་ལམ་ཁ་གི་གཡས་གཡོན་ལ་ཡ་ཤིང་སྡོང་དང་དེ་འདྲ་མང་པོ་ཞིག་རེད་བྱས། ད་གང་ལྟར་འདི་ས་གནས་འདིའི་ཁུལ་ལ་ཡ་ད་ཅིག་མི་མང་རྣམ་པ་ཚོ་ལ་ཡ་འགྲུལ་བཞུད་བྱེད་ཐབས་བདེ་བོ་མེད་པ། ཨ་ནི་ཕྱི་ལོགས་ནས་ཡོང་མཁན་གྱི་ཨ་ནི་ཅིག་ག་སུ་རེད། ཡུལ་སྐོར་སྤྲོ་འཆམ་དང་དེ་གས་ལ་ཡ་ཨ་ནི་ག་སུ་རེད། ད་ཅིག་ཡོང་ཐབས་བདེ་བོ་མེད་པ་ཆགས་པ། དམིགས་བསལ་དུ་ད་མི་རིང་བའི་ཆ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་གྱི་མཛད་འཆར་ཁག་བསྐྱངས་གྲུབ་རྗེས་བཞུགས་སྒར་ལ་ཡ་ད་མི་རིང་བ་འདྲ་སེ་ཆིབས་བསྒྱུར་བསྐྱངས་གནང་འཆར་ཡོད་དུས་ཙ་ནས་ད་ལམ་ཁ་གི་གནས་སྟངས་དེ་ཛ་དྲག་ཆེན་པོ་ཞེ་པོ་ཆགས་བསྡད་ཤག་སོང་ཙང་ད་ད་ལྟ་ང་ཚོ་ཡོད་ས་དེ་ཆ་བཞག་པ་ཡིན་ན་དེ་ཇོ་ཀི་ཝ་རའི་གི་ལམ་ཁ་དེ་ཡིན། ད་ལྟ་ཅིག་མེག་ལོ་གྷན་ཇི་ནས་མར་གངས་སྐྱིད་ལ་ཡ་འགྲོ་སའི་གི་ལམ་ཁ་གི་གནས་སྟངས་འདི་རྣམ་པ་ཚོས་གཟིགས་བཞིན་པ་འདི་རེད། ད་འདི་འདྲ་བོ་ཆ་བཞག་ན་ཁ་སང་དུ་བ་ཤོར་ནས་ད་ཉི་མ་ཁ་ཤས་ཤིག་ཕྱིན་སོང་། སོང་ཙང་ད་ལྟ་ཡིན་མིན་ན་ལམ་ཁ་འདི་གི་གནས་སྟངས་དེ་ཛ་དྲག་ཇེ་ཆེ་ནས་ཇེ་ཆེ་རེད་ཤག་སོང་ཙང་ད་ལྟ་བཟོ་མ་ཐུབ་པའི་གནས་སྟངས་རེད་ཤག་ཨ་ནི་དེ་ནས་བ་དེ་ཁོ་ར་མར་གྲོག་ཤུར་ཆགས་ནས་ལམ་ཁ་དེ་བསྐྱར་གསོ་བྱེད་ཡ་ལ་ཨ་ནི་དུས་ཚོད་གང་ལ་གང་འཚམ་འགོར་མི་ཡོང་ག་བསམ་པའི་གནས་སྟངས་རེ་ཆགས་ཀྱི་འདུག་ད་སོང་ཙང་ད་གང་ལྟར་ག་རེ་ཡིན་པ་ཡིན་ནའི་ཨ་ནི་ལམ་ཁ་འདི་བསྐྱར་གསོ་ག་འདྲས་ཆགས་ཀྱི་ཡོད་མེད་དང་ཨ་ནི་ག་སུ་རེད། ད་ག་དུས་ནས་འགོ་འཛུགས་ཆགས་ཀྱི་ཡོད་མེད་འདི་འདྲས་ང་ཚོ་འབྲེལ་ཡོད་ས་གནས་འགོ་འཛིན་འདི་གས་ལ་ཡ་བཅར་འདྲི་ཞུ་ག་འགྲོ་གི་ཡིན། ཁ་སང་ང་ཚོས་ད་ལྟ་འདི་ཆ་ཚང་ཞིག་ལུས་པའི་གི་གནས་སྟངས་ཅིག་བྱུང་བ་དང་པར་དང་བཅས་པ་ཞིག་ཨ་ནི་རྫོང་དཔོན་མཆོག་ལ་རེད། ད་ག་ནང་བཞིན་ང་ཚོ་དེ་ཨ་ནི་ལམ་བཟོ་གི་ད་ལྟ་ད་སྡེ་ཚན་ཁོ་རང་ཚོ་ད་ལྟ་PWD ཁོ་རང་ཚོ་ལ་ཆ་ཚང་ཞིག་ཨ་ནི་ཡིག་ངག་གཉིས་ཀྱི་ཐོག་ནས་ང་ཚོས་ཞུས་པ་ཡིན། དེ་ལས་ལྷག་ག་ཅིག་ང་ཚོས་ཀྱི་ཨ་ནི་ས་གནས་འགོ་འཛིན་གྱི་ལས་ཤོག་སྒང་ལ་གཞུང་འབྲེལ་གྱི་ཡིག་ཐོག་རང་ནས་ཨ་ནི་རྫོང་དཔོན་མཆོག་ལ་ཡ་ཨ་ནི་ཅིག་བདེ་སྡུག་ཆ་ཚང་ཞིག་ཞུས། རྫོང་དཔོན་མཆོག་ནས་འདི་ང་ཚོའི་གི་ཡར་ཕུལ་བཞག་པའི་ཕྱག་བྲིས་འདི་ཕ་གིའི་ལམ་བཟོ་གི་ཨ་ནི་སྡེ་ཚན་ལ་ཡར་བཏང་བྱས། ད་འདི་གི་ཐོག་ལ་གང་མགྱོགས་ཨ་ནི་ལས་གཞི་ཞིག་བྱེད་དགོས་ན་འདྲ་འདུག་གང་ལྟར་ལས་ཀ་དེ་འགོ་འཛུགས་གནང་དགོས་ཡ་ཞིག་དེ་འདྲའི་བཀའ་ཞིག་ཕེབས་ཤག་ད་འདི་མ་གཞི་ང་ཚོ་ནམ་རྒྱུན་ནས་དུ་བ་ལ་དཔོན་རིགས་མཇལ་འཕྲད་སུ་འདྲ་ཞིག་ཡིན་པའི་ནས་སྐབས་སུ་ང་ཚོས་ག་དུས་ནས་ཞུས་བསྡད་ཀྱི་ཡོད། ལམ་ཁ་གི་གནས་སྟངས་དེ་ཡག་པོ་མེད་པ་དང་། འདིའི་ལམ་ཁ་གནས་སྟངས་དེ་ང་ཚོ་སྐུ་མདུན་ཆིབས་བསྒྱུར་ཙམ་མ་ཡིན་པ། ད་ལྟ་ཡུལ་མི་རེད། ད་ག་ནང་བཞིན་ཡུལ་སྐོར་སྤྲོ་འཆམ་པ་ད་མང་པོ་ཞེ་པོ་ཞིག་ང་ཚོའི་ལམ་ཁ་དེ་གལ་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོའི་གི་ད་ལྟ་ད་བོད་པའི་གི་སྒྲིག་འཛུགས་ཅིག་ལ་མཚོན་པ་ཡིན་ན་ང་ཚོ་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་དེ་ལས་ལྷག་ག་ཅིག་ང་ཚོ་ལ་གལ་མེད་དུས་ཙམ་པ། ད་ཁོང་གི་བདེ་འཇགས་ཀྱི་ཆེད་དུ་ང་ཚོས་ཀྱི་དཀའ་ལས་མང་པོ་ཞེ་པོ་ཅིག་རྒྱག་དགོས་ཡ་དང་། དུ་བ་ལ་ཡ་དཔོན་པོ་མང་པོ་ཞེ་པོ་ཅིག་ཐུག་དགོས་ཡ་དེ་གས་ང་ཚོ་དུས་ནས་དུས་དུ་བྱེད་བསྡད་ཀྱི་ཡོད་ཟེར་ལ་འདི་ཅིག་ཞུ་ཡིན། ད་རྣམ་པ་ཚོས་གཟིགས་བཞིན་པ་ནང་བཞིན་ད་རང་ཞོགས་ཀས་ནས་བྱས་བྱས་ད་ང་ཚོའི་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་ལམ་ཁ་གཡས་གཡོན་ཚང་མ་ལོ་ད་ཅིག་མེག་ལོ་གྷན་ཇི་ནས་འགོ་བཙུགས་བྱས། དེ་ནས་མ་ནས་རྡ་ཤོད་ཀྱི་ད་ཅིག་ག་སུ་རེད། གཞུང་ལམ་ཨ་མ་བར་ད་འདུག་སེ་ཆ་ཚང་ལོ་སྐོར་རེ་བརྒྱབ་ཡིན། ད་ད་ལྟ་ང་ཚོ་སླེབས་ས་དེ་ཡིན་མིན་ན་བོད་གཞུང་ཟློས་གར་གྱི་ལམ་ཁ་རེད་ཡིན། སོང་ཙང་བོད་གཞུང་ཟློས་གར་གྱི་ལམ་ཁ་གི་གནས་སྟངས་དེ་རྣམ་པ་ཚོས་གཟིགས་བཞིན་པ་དེ་ད་ལྟ་ཡིན་མིན་ན་དེ་འདྲས་སེ་ལམ་ཁ་མར་གང་ལ་གང་འཚམ་ཤོར་ཤག་ཁ་སང་ཡིན་མིན་ན་དེ་ལ་ཡང་མོ་ཊ་ཆུང་ངུ་ཅིག་མར་ཟག་བྱས་དེ་མར་ད་ལྟའི་ཆ་ལ་ཡང་བཏོན་གྲུབ་པའི་གནས་སྟངས་དེ་འདྲ་ཆགས་ཤག་ད་ག་ནང་བཞིན་ད་ལྟ་མ་གིའི་འོག་ལ་ཡ་ད་སྦག་སུ་ལམ་ཁ་འདུག་ཆགས་ཀྱི་ཡོད་དུས་ཙང་སྦག་སུ་ལམ་ཁ་ལ་ཡིན་ན་ཡང་ཅིག་ཤིང་སྡོང་རིལ་བུ་དང་ཨ་ནི་ལམ་ཁ་ཆུང་ཙག་ཆུང་ཙག་དེ་འདྲ་སྐྱོན་ཤོར་བ་དེ་འདྲ་འདུག་རྩ་བའི་ད་ལྟ་ས་གནས་འགོ་འཛིན་ངོས་ནས་ནམ་རྒྱུན་ཆར་དུས་ཙམ་མ་ཡིན་པའི་གི་ག་དུས་ནས་ང་ཚོའི་གི་བདེ་འཇགས་ཀྱི་ཐོག་ལ་ཡ་རྫོང་གི་ལས་ཁུངས་ནས་བཀོད་མངགས་གང་ཕེབས་པ་གཞིར་བཟུང་གིས་ང་ཚོས་མར་མི་མང་ལ་གསལ་བསྒྲགས་ཞུ་ཡས་རེད། སྐབས་རེ་རྫོང་གི་ལས་ཁུངས་ནས་བཀོད་མངགས་མ་ཕེབས་པའི་ནས་ཡང་ས་གནས་འགོ་འཛིན་རང་རེད། ད་ག་ནང་བཞིན་ས་གནས་འགོ་འཛིན་ལ་ཡ་དུ་བ་ལ་དངོས་གནས་ཀྱི་སེམས་གསོ་ཡོད་མཁན་གྱི་མི་མང་ཁ་ཤས་ཅིག་གིས་མི་མང་ལ་དེ་འདྲས་ཅིག་གསལ་བསྒྲགས་ཞུ་དགོས་འདུག་གང་གསུངས་པ་དེ་གས་ང་ཚོས་ཀྱི་ད་སྐད་འཕྲིན་བརྒྱུད་ནས་རེད། ཡིག་ཐོག་ནས་མང་པོ་ཞེ་པོ་ཅིག་ང་ཚོས་ཞུས་བསྡད་ཡོད་རེད། ད་བྱས་ཙང་ད་ལྟ་ངེད་ཀྱི་ངོ་དེབ་ནང་ལོགས་རེད། ད་ག་ནང་བཞིན་གྱི་ངེད་ཀྱི་དུ་བ་ལ་ཡ་ཨ་ནི་དྲ་ཐོག་ནས་མང་པོ་ཞུས་བཞག་རྒྱུ་དེ་འདྲས་ཡོད་རེད། དམིགས་བསལ་གྱི་ད་ལྟ་ཆར་ཆུའི་རྐྱེན་པས་ཀྱི་སྐབས་སུ་ང་རང་ཚོ་ད་ཕེབས་མི་དགོས་ན་ཕེབས་མི་དགོས་ཡ་དང་གཙོ་འདོན་གནང་ཡ་རེད། ད་ག་ནང་བཞིན་སོ་སོ་སོའི་གི་ཡོད་པའི་གི་ད་མོ་ཊ་དང་དེ་གའི་རིགས་ཅིག་བཞག་ས་དེ་ཚོ་ཡང་བརྟན་པོ་ཅིག་ལ་བཞག་ཡ་དང་། ད་དེ་ཚོ་ཡང་ཤིང་སྡོང་དེ་འདྲས་ཀྱི་འོག་ལ་བཞག་རྒྱུ་མེད་པ་དང་། ད་དེ་འདྲས་ང་ཚོས་ག་དུས་ནས་མི་མང་ཚོ་ལ་ཡ་འབོད་སྐུལ་ཅིག་དང་གསལ་བསྒྲགས་ཅིག་ཞུས་བསྡད་ཀྱི་ཡོད་རེད། དེ་ནས་སྐབས་རེ་ད་ང་ཚོ་བོད་པ་དེ་ཡང་ཏིས་ཅིག་ཨུ་ཚུགས་ཚ་པོ་བཟོ་འདྲ་བྱས་བྱས་ལམ་ཁ་འཕྲོ་བརླག་ཡིན་པས་ན་ཡང་ཡིན་གཅིག་མིན་གཅིག་ཡང་ཕེབས་དགོས་ངེས་བཟོ་འདྲ་བྱས་དེ་འདྲས་བྱས་ཆགས་བསྡད་ཀྱི་འདུག་བྱས་ཙང་ད་རིང་བརྒྱུད་ལམ་འདིའི་བརྒྱུད་ནས་ས་གནས་འགོ་འཛིན་ངོས་ནས་ང་ཚོ་རྡ་རམ་ས་ལ་གནས་སྡོད་བོད་རིགས་ཚང་མ་ལོ་དེ་འདྲས་ཀྱི་ཐོག་ལ་ཡིན་གཅིག་མིན་གཅིག་ང་ཚོ་ཐུགས་གཟབ་གནང་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་རིང་ང་ཚོས་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་ལམ་ཁ་ཆེ་འབྲིང་ཆུང་གསུམ་ཆ་ཚང་ལོགས་ལ་ཡང་སྐོར་ར་བརྒྱབ་ཡིན། ད་འདི་གའི་ནང་ལོགས་ལ་ཡང་ང་ཚོས་རྟོག་ཞིབ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡང་ད་རྣམ་པ་ཚོས་མཁྱེན་གསལ་རེད། ཕ་གིའི་ད་ལྟ་ནམ་རྒྱུན་འགྲོ་སའི་གི་ད་ལྟ་གངས་སྐྱིད་ནས་ཡར་མེག་ལོ་གྷན་ཇི་བར་གྱི་གཞུང་ལམ་དེ་ཡིན་པས་ན་འགག་ཚར་བ་རེད། ད་ལྟའི་ཆ་ལ་ཡང་ལམ་ཁ་ཡོད་མ་རེད། སོང་ཙང་ད་ལྟ་འདི་ནས་གཅིག་འགྲོ་ལམ་གཅིག་དེ་ང་ཚོའི་ད་ལྟ་རྡ་ཤོད་ཀྱི་སྤྱི་སྤྱོད་རླངས་འཁོར་འབབ་ཚུགས་འོག་ནས་གཞུང་ལམ་བརྒྱུད་ནས་འགྲོ་ས་གཅིག་རེད། གཉིས་དེ་ད་ལྟ་དུར་ཁྲོད་ནས་འགྲོ་སའི་གི་ལམ་ཁ་ཆུང་ཆུང་ཞིག་འདུག་སོང་ཙང་ད་འདི་གཉིས་ནང་ལོགས་ནས་ཡར་འགྲོ་མར་འགྲོ་བྱེད་ཀྱི་འདུག་སོང་ཙང་ད་ལྟ་འདི་ཡིན་པས་ན་རྣམ་པ་ཚོས་མཁྱེན་གསལ་ནང་བཞིན་ཡང་ད་རྡ་ཤོད་ཀྱི་རླངས་འཁོར་འབབ་ཚུགས་ཀྱི་འདི་བ་ཡིན་པས་ན་ས་རུད་བྱུང་བྱས་ད་ལྟ་འདི་མང་པོ་ཞིག་འཕྲོ་བརླག་ཕྱིན་པའི་གནས་སྟངས་འདུག་ལ། ད་ག་ནང་བཞིན་གཞུང་ལམ་འདི་ནས་ཡིན་པས་ན་ད་ཅིག་ད་ཆར་ཆུ་གི་རྐྱེན་པས་ས་ཆ་ཀྱོང་ཀྱོང་ཆགས་པ་དང་འདི་འདྲའི་གི་གནས་སྟངས་མང་པོ་ཞིག་འདུག་ད་རྩ་བའི་རྡ་རམ་ས་ལའི་ཁུལ་གྱི་ད་ཅིག་ལམ་ཁ་འཕྲོ་བརླག་ཕྱིན་པའི་གནས་སྟངས་དང་འབྲེལ་བའི་ཐོག་ནས་ཀང་ར་རྫོང་དཔོན་རེད། ད་ག་ནང་བཞིན་ཨ་ནི་འདིའི་ཁུལ་གྱི་ རང་བྱུང་གི་གོད་ཆག་དོ་དམ་ལས་ཁུངས་ཐུན་མོང་གི་ཐོག་ནས་ཁ་སང་ཡོངས་ཁྱབ་བསྒྲགས་གཏམ་ཅིག་སྤེལ་གནང་ཤག་ད་འདིའི་ནང་ལོགས་ལ་ཡ་གཙོ་བོ་འདྲ་དེ་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཕ་གིའི་གི་ལམ་ཁ་དེ་འགག་ཡོད་དུས་ཙ་ནས་ག་སོ་རེད། ད་རྡ་ཤོད་ནས་ནི་རྡ་སྟེང་བར་ལ་ཡ་ཡར་འགྲོ་མར་འགྲོ་དེ་ག་ཚང་མ་ད་ལྟ་དེ་གཞུང་ལམ་འདི་བརྒྱུད་བྱས་བྱེད་དགོས་འདུག་སོང་ཙང་འདི་གི་གནས་སྟངས་རེ་ཆ་བཞག་ན་ད་ཅི། ཆར་ཆུ་སྐབས་ལ་བྱུང་བའི་ཆུ་ལོག་བྱུང་ས་རེད། ད་ག་ནང་བཞིན་ལམ་ཁ་ས་གས་པ་རེད། ད་ག་ནང་བཞིན་ད་དུ་བ་ལ་ཡ་ཅིག་ག་སོ་རེད། ས་ཆ་ཀྱོང་ཀྱོང་ཆགས་པ་འདི་གས་ཚང་མ་ལོ་ད་ལྟའི་ཆ་ལ་ཡ་གཙང་མ་བཟོས་ཚར་བ་ཡིན། ཡིན་པ་ཡིན་ན་ཡང་འདིའི་ཐོག་ལ་ཡ་མོ་ཊ་ཆུང་བའི་རིགས་མ་གཏོགས་མོ་ཊ་ཆེ་བ་ད་དོས་སྐྱེལ་རླངས་འཁོར་རེད། ད་ག་ནང་བཞིན་སྤྱི་སྤྱོད་རླངས་འཁོར་རེད། དེ་ཚོའི་གི་རིགས་དེ་ཨ་ནི་འགྲོ་ཆོག་གི་མི་འདུག་དེ་ཚོ་ལམ་ཁ་གི་འཁྱོག་གི་མི་འདུག་ཟེར་དེ་འདྲས་གསུངས་གནང་ཤག་སོང་ཙང་གལ་སྲིད་ད་དེ་ནས་ཡ་ཅིག་མོ་ཊ་ཆེ་བའི་རིགས་དང་དེ་འདྲས་ཅིག་འགྲོ་སྐྱོད་བྱུང་བ་ཡིན་པ་ཡིན་ན་ཨ་ནི་ཁྲིམས་གཞིར་བཟུང་ཁོང་ཚོ་གི་ལག་བསྟར་བྱེད་ཀྱི་ཡིན། ཨ་ནི་གསལ་བསྒྲགས་ནང་ལོགས་འདུག་ཞེས་འཁོད་གནང་ཤག་རྡ་རམ་ས་ལ་ཤོད་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།